རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ལས་ཁུངས་ནས་ད་རེས་ཀྱི་ཀུན་གླེང་ལེ་ཚན་འདི་གོ་སྒྲིག་ཞུ་གི་ཡོད། ད་རེས་ཀྱི་ལེ་ཚན་འདིའི་ནང་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་དགེ་བཤེས་བློ་བཟང་སྨོན་ལམ་ལགས་དང་ལྷན་དུ། སྨོན་ལམ་ཚིག་མཛོད་ཆེན་མོའི་པོད་223་དང་མཉེན་ཆས་བཅས་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་འབྱེད་གནང་བ་འདི་དང་འབྲེལ་བའི་སྐོར་ལ་ཡང་བཀའ་མོལ་ཞུ་ཡ་ཡིན། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ནི་དགེ་བཤེས་ལགས། ཐོག་མ་དེ་ངས་བཀའ་འདྲི་ཞུ་ཡ་དེ་ད་ད་ལྟ་སྨོན་ལམ་ཚིག་མཛོད་ཆེན་མོ་པོད་223་ཅིག་ད་ད་རེས་དེ་མཉེན་ཆས་དང་ཅིག་བཅས་པ་བཅས་ཆ་ཚང་ད་རྒྱལ་བ་རིན་པོ་ཆེས་འདུག་དབུ་འབྱེད་བཀའ་དྲིན་བསྐྱངས་གནང་མཛད་ཡོད་རེད། དེ་སོང་ཙང་ད་པོད་223་ཟེར་དུས་ད་འདི་ལས་གཞི་ཆེན་པོ་ཞེ་པོ་ཅིག་རེད་ཤག་འདི་སོང་ཙང་དགེ་བཤེས་ལགས་འདི་ལས་གཞི་འདིའི་ཐོག་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། དུས་ཚོད་ག་ཚོད་ཅིག་འགོར་ཡོད་ན། ཨ་ནི་ལས་གཞི་འདི་གི་འགྲོ་གྲོན་རེད། ད་ག་ནང་བཞིན་འདི་གི་དམིགས་ཡུལ་འདྲ་བོ་གཙོ་བོ་ག་རེ་གཞི་བཞག་པའི་ཐོག་ནས་གནང་ཡིན་ན་འདི་ངོ་སྤྲོད་ཞིག་གནང་རོགས་བྱེད། ལགས་ལགས། ད་ང་ཚོ་འདི་ཚིག་མཛོད་འདི་འདྲ་ཅིག་སྒྲིག་དགོས་ཡ་གི་ད་དམིགས་ཡུལ་གཙོ་བོ་དེ་འདི་རེད། ད་ང་ཚོས་ད་ལྟ་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་བཙུགས་ཡ་དེ་ད་བཙུགས་ནས་ལོ་10་ཏག་ཏག་འཁོར་ཡོད་རེད། ང་ཚོའི་དམིགས་ཡུལ་དེ་ད་བོད་ཀྱི་སྐད་ཡིག་རིག་གཞུང་ད་ཆོས་ལུགས་དང་བཅས་པ་ནི་ཅིག་བརྡ་འཕྲིན་གྱི་བརྒྱུད་ལམ་ལ་ཡ་ཅིག་གང་ཐུབ་ཐུབ་ཅིག་ཡག་པོ་ཅིག་ཡོང་ཡ་དེ་ད་ང་ཚོའི་ལས་འགན་འདྲ་མ་སོང་ན་ད་ང་ཚོ་དེ་དམིགས་ཡུལ་དེ་རེད། ཨ་ནི་དེ་འདྲ་སོང་ཙང་ད་གློག་གི་འཕྲུལ་ལས་ཀྱི་ཁྲོད་ལ་ཨ་ནི་བོད་ཀྱི་སྐད་ཡིག་དང་རིག་གཞུང་བཅས་པ་ཆ་ཚང་བ་ཅིག་དགོས་ཀྱི་ཡོད་ན། ངའི་དང་པོ་དེ་ད་ཁོ་ཚིག་མཛོད་ཆ་ཚང་བ་ཅིག་དང་ཨ་ནི་འགྲེལ་བཤད་འཐུས་སྒོ་ཚང་བ་ཅིག་དགོས་ཡ་དེ་ད་མ་རྩ་རུ་ཆགས་བསྡད་ཀྱི་འདུག་ཨ་ནི་འདི་འདྲ་སོང་ཙང་ང་ཚོ་ད་ལྟ་དེ་ཚིག་མཛོད་ཀྱི་ལས་གཞི་དེ་འགོ་བཙུགས་པ་རེད། ཡིན་ནའི་ད་ཁོ་ཚིག་མཛོད་དེ་འདྲའི་ཆེ་རྒྱ་ཆེན་པོ་བཟོ་དགོས་ཡོད་ན་དེ་ཚོགས་པ་ཅིག་དང་ཅིག་མི་བྱེ་བྲག་པ་ཅིག་གིས་ཡོང་བ་དེ་འདྲ་མ་རེད། ཁོ་དེ་འདྲ་སོང་ཙང་ད་གཙོ་བོ་གཙོ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལམ་སྟོན། ཨ་ནི་དགའ་ལྡན་ཕོ་བྲང་གི་རྒྱབ་སྐྱོར་ལ་བརྟེན་བྱས་ཨ་ནི་ང་ཚོས་ལས་འཆར་དེ་ཅིག་བསྒྲིགས། ཨ་ནི་དེའི་འོག་ལ་ཡང་ད་ང་ཚོས་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་ཐོག་དང་པོ་ང་ཚོས་ཀྱི་ཁོང་ཡར་ཞུས། ཁོང་གིས་ད་ཧ་ཅང་གི་ཐུགས་མཉེས་པོ་དང་ད་གལ་ཆེན་པོ་ཡིན་པ། འདི་འདྲའི་གི་ལམ་སྟོན་བཀའ་སློབ་གནང་། དེའི་ཕྱིར་དེ་ནས་ང་ཚོ་རིམ་པས་བསྟན་བདག་བླ་ཆེན་རྣམ་པ་ལ་ཞུས། ཁོང་རྣམ་པས་རྒྱབ་སྐྱོར་བྱས། ང་ཚོ་བཙན་བྱོལ་ནང་གི་རིས་མེད་ཀྱི་དགོན་སྡེ་ཁག་ལ་ཡང་ད་ང་ཚོ་ཚོགས་ཆུང་ཁག་35་རེ་ཞིག་བཙུགས། དེ་བྱས་ནས་ད་འགྲོ་སོང་དེ་བྱས་ཁོང་སོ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 ་ནས་རང་ཁོངས་ནས་བཏང་། དེ་བྱས་ནས་ད་ང་ཚོ་གཅིག་ཆོས་ལུགས་རིས་མེད་ད་རྡོག་རྡོག་ར་ཞུས་པ་ན་བཙན་བྱོལ་བོད་མིའི་ཆོས་དང་སྐད་ཡིག་རིག་གཞུང་མཉམ་ལས་ཀྱི་ལས་གཞི་ད་དཔེ་མང་པོ་སྤེལ་བ་འདྲ། དེའི་ནང་གི་ད་ཁོ་ང་ཚོ་དཔེ་མཚོན་འདྲ་བོ་ཅིག་འདུག་ཅིག་ཆགས་བསྡད་ཀྱི་འདུག་ད་གང་ལྟར་དེ་ཆགས་པ་རེད། དེ་འདྲ་ལ་བརྟེན་བྱས་ཨ་ནི་ད་ང་ཚོ་ད་ལྟ་གི་ལས་གཞི་དེ་གང་ལ་གང་འཚམ་གྱི་རྒྱ་ཆེན་པོ་འདྲ་བོ་ཅིག་ཆགས་ཡོད་རེད། ད་དེ་ཕྱིར་ད་ལྟ་སོང་སོང་རེད། དེབ་ཤོག་ངོས་600་བྱས་པ་ཅིག་གི་གང་ལྟར་དེབ་223་བྱས། ཨ་ནི་ཤོག་ངོས་རུ་བརྩིས་པ་ཡིན་ན་ཤོག་ངོས་འབུམ་གཅིག་དང་ཁྲི་གསུམ་ལྷག་དེ་འདྲ་ཡོད་རེད། ཡི་གེ་ཚེག་བར་དེ་འདྲ་བརྩིས་པ་ན་ས་ཡ་64་དང་འབུམ་བདུན་ལྷག་དེ་འདྲ་བྱེད་དུས། ད་ཤོག་ཐོག་ལ་ཡོད་ཐུབ་པའི་གི་ཕལ་ཆེར་འཛམ་བུ་གླིང་འདི་སྒང་ལ་ཡང་ཚིག་མཛོད་ད་ཁོ་ག་རེ་ཟེར་དགོས་རེད། རྒྱ་ཆེ་ཤོས་ཟེར་ན་མི་འདི་ཆགས་ཀྱི་འདུག་ད་དེ་གཅིག་དེ་ག་རེ་མཚོན་ཐུབ་ཀྱི་འདུག་ཟེར་ན། ཨ་ནི་ང་རང་ཚོའི་ད་གོང་ས་མཆོག་བཀའ་གནང་ན་རེད། བོད་ལ་ཆོས་དང་རིག་གཞུང་གཏིང་ཟབ་པོ་ཅིག་ཡོད་པ་དེ་མཚོན་ཐུབ་ཀྱི་འདུག་ཁོ་དེ་འདྲའི་སྒྲིག་ཡ་ཅིག་རེད། དེ་ད་ལྟ་ང་ཚོས་དེ་བརྒྱ་ཆ་60་70་ལྷག་མི་ཞིག་སྒྲིག་ཐུབ་ཡོད་མ་རེད་པ། ཁོ་དེ་འདྲ་རེད། གཉིས་པ་དེ་ད་ང་ཚོ་བཙན་བྱོལ་བོད་མི་ཚོ་གི་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལམ་སྟོན་གྱི་འོག་ལ་ད་ཕྱར་གྲུ་མཉམ་འདེགས་ཤིག་བྱས། ཨ་ནི་དེ་གི་ཚང་མས་མཉམ་ལས་ཧུར་པ་རུ་བྱས་པའི་ད་ཁོ་གྲུབ་འབྲས་དེ་འདྲ་ཞིག་ཆགས་འདུག་ད་དེ་བྱས་ནས་ད་ལྟ་དེ་ག་རེ་ཟེར་དགོས་རེད། ལས་དོན་དེ་གྲུབ་པ་དེ་འདྲ་ཞིག་རེད། ལགས། ཨ་ནི་དགེ་བཤེས་ལགས། དེ་འདྲ་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་ནས་ད་ཚིག་མཛོད་ཐོན་ཐེངས་དང་པོ་དང་གཉིས་པ་དུ་གནང་ཡོད་རེད། འདིའི་ནང་ལ་ཡིན་པ་ཡིན་ན་སྐད་ཡིག་གསུམ་ནང་ལ་ཡ་ད་བོད་ཡིག་ནས་ཨིན་ཇི། ཨིན་ཇི་ནས་བོད་ཡིག་རྒྱ་ཡིག་དེ་འདྲ་ཟེར་བཞིན་སྐད་ཡིག་གསུམ་ལྡན་འདྲ་བོ་ཅིག་འདུག་སེ་ཆགས་བསྡད་ཤག་འདི་སོང་ཙང་ད་འདི་དང་ཨ་ནི་ད་ལྟའི་ཚིག་མཛོད་པོད་223་ཡོད་པ་འདི་གཉིས་བར་ལ་ཡ་ཁྱད་པར་འདྲ་བོ་ཞིག་ག་རེ་ཡོད་རེད། ལགས། རྩ་བའི་ང་ཚོ་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གི་ལས་འགན་འདི་ཚིག་མཛོད་གཅིག་པོ་ཡང་མ་རེད། ད་ང་ཚོའི་ལས་གཞི་དེ་རྒྱ་ཆེ་རུ་དེ་ཁོ་ཚིག་མཛོད་ཆགས་པ་རེད་ཁོ། འདི་བྱེད་དུས་རྩ་བའི་ང་ཚོའི་ཚིག་མཛོད་མ་འདྲ་བ་ཁག་བདུན་ཡོད་རེད། དང་པོ་ང་ཚོ་དེ་བོད་ཡིག་ཁ་བྱང་ཚིག་མཛོད་བྱས། བོད་ཡིག་ནས་དབྱིན་ཇི་ཡོད་པ། དབྱིན་ཇི་ནས་བོད་ཡིག་ཡོད་པ། རྒྱ་ཡིག་ནས་བོད་ཡིག་ཡོད་པ། བོད་ཡིག་ནས་རྒྱ་ཡིག་ཡོད་པ། ཨ་ནི་འཇར་མན་ནས་བོད་ཡིག་བོད་ཡིག་ནས་འཇར་མན། ཨ་ནི་ད་ལྟ་ང་ཚོ་དེ་ཧྥ་རན་སི་ནས་བོད་ཡིག་བོད་ཡིག་ནས་ཧྥ་རན་སི། དེ་བྱས། ཨ་ནི་དེ་ནས་ལེགས་སྦྱར་ནས་བོད་ཡིག་བོད་ཡིག་ནས་ལེགས་སྦྱར། འོ་ད་དེ་འདྲས་རེད། ཨ་ནི་བསྡོམས་ནས་ང་ཚོ་ད་ལྟ་འདས་པའི་ལོ་10་ནང་ལོགས་ལ་ཡ་མཉེན་ཆས་ཁག་མི་འདྲ་བ་37་བཟོས་ཡོད་རེད། ཨ་ནི་རིགས་གཅིག་དེ་ང་ཚོ་སྤྱི་ཚོགས་སྒང་ལ་རིན་མེད་ འགྲེམས་སྤེལ་བྱས། རིགས་གཅིག་དེ་ཁོ་དམིགས་བསལ་གྱི་ཚོགས་པ་བྱེ་བྲག་པ་དེ་འདྲ་གི་ཆེད་སྤྱོད་ཀྱི་བེད་སྤྱོད་དང་འདི་འདྲ་བྱས་བྱས། ད་ང་ཚོའི་ལས་འགན་གཅིག་དེ་ཁོ་ཅིག་མཉེན་ཆས་འདྲ་མི་འདྲ་བཟོ་ཡ་དེ་རེད་བ་ལ། དེ་བྱེད་དུས་ད་ལྟ་གི་སྨོན་ལམ་ཚིག་མཛོད་ཆེན་མོ་ཟེར་དེ་དེ་ཆ་ཚང་རྩོམ་སྒྲིག་དང་བྱས་པ་དེ་འགན་དེ་ད་ང་ཚོ་ད་གིན་ཞུ་ཞུ་རེད། རྦད་ཁོ་རང་མགོ་ནས་གསར་པ་བཟོ་རྒྱུ་དེ་འདྲ་རེད། གཞན་པ་དེ་ཚོ་ཡང་དེའི་ནང་ལོགས་ཀྱི་རྒྱུ་ཆ་དེ་ཚོ་ཡང་ཁོ་གཞན་པ་གཞན་པ་ནས་བསྒྲིགས་པ་དེ་ཚོ་ཕར་ཚུར་ཁོ་ཅིག་ཞུས་བཞག་པ་དང་དེ་འདྲས། ཁོང་རྣམ་པ་ཚོ་གིས་དེ་བེད་སྤྱོད་བཏང་ན་འགྲིག་གི་རེད་ཟེར་འདུག་བྱས་ནས་ང་ཚོས་བསྒྲིགས་བཞག་པ་དེ་འདྲ་ཞིག་རེད། ལགས། ད་ལྟའི་གི་ད་ཚིག་མཛོད་ཆེན་མོ་འདིའི་གི་ད་ཅིག་དཔྱད་གཞི་གི་འཚོལ་ཞིབ་གནང་ཡ་རེད། ད་ཞིབ་འཇུག་གནང་ཡ་རེད། ཨ་ནི་ཅིག་འདི་གས་འདི་ད་ང་རང་ཚོ་སྲོལ་རྒྱུན་རང་གཞི་ལ་བཞག་ཐོག་གནང་ཡོད་རེད། ཡང་དེང་དུས་མཐུན་པའི་ཐོག་ནས་གནང་ཡོད་རེད། ཨ་ནི་ཡང་འདི་ད་ཅིག་གཞི་རྒྱ་ཆེན་པོ་ཡིན་དུས་འདི་གཏན་འབེབས་གནང་བའི་ཁ་ཐུག་ལ་ཡང་ག་འདྲས་གནང་ཡོད་རེད། ལགས་འདི་རེད། ད་འདི་ང་ཚོས་སྔོན་དང་པོ་ཚིག་མཛོད་ཅིག་བསྒྲིགས་པ་ལ་ད་ཁོ་དེང་དུས་ཀྱི་ད་ནུབ་ཕྱོགས་ཀྱི་ལེག་སི་ཀོ་གྷ་ར་ཕི་ཟེར་གྱི་འདུག་གོ། ཚིག་མཛོད་རིག་པ། ད་འདི་གི་གཞུང་ལུགས་དང་འགྲོ་ལུགས་དང་མཐུན་དགོས་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། དེ་བྱེད་དུས་ད་འདི་བས་ང་ཚོས་དུས་རབས་8པ་ནས་བྱས་ནས་ད་ལྟ་བར་དུ་ཚིག་མཛོད་འདྲ་མི་འདྲ་མང་པོ་ཐོན་ཤག་ཡིན་ནའི་ད་དེ་ཆེས་མང་ཆེ་བ་འདི་གི་འགྲོ་ལུགས། དེང་དུས་ཀྱི་འགྲོ་ལུགས་དེ་ཏག་ཏག་ཅིག་ཡོད་རེད་ཟེར་ན་དེ་མི་འདུག་གོ། དེ་མེད་དུས་ང་ཚོ་དེའི་སྒང་ལ་ཕལ་ཆེར་ལོ་གཅིག་གཉིས་ཅིག་ལ་ང་ཚོ་དེ་ཞིབ་འཇུག་བྱས་པ་རེད། བྱས་ནས་མཐའ་མ་དེ་ང་ཚོས་དེ་བོད་ཀྱི་ཚིག་མཛོད་རིག་པ་ཟེར་ཅིག་གཞུང་ལུགས་ཁོ་རང་གཏན་འབེབས་བཟོས། དེ་གཙོ་བོ་ད་ལྟ་ནུབ་ཕྱོགས་ཀྱི་དེང་དུས་ཀྱི་འགྲོ་སྟངས་བྱས་ནས་ཚིག་མཛོད་སྒྲིག་པ་ལ་ཁོ་རང་གི་འགྲོ་ལུགས་ཀྱི་གཞུང་ལུགས་ཅིག་ཡོད་རེད་པ། དེ་གཞི་བཟུང་བྱས་ནས་ད་ནི་སྨོན་ལམ་ཚིག་མཛོད་ཆེན་པོ་དེ་གཞི་བཟུང་བྱས་ནས་ད་གཙོ་བོ་དེ་འདི་རེད། བརྡ་སྤྲོད་ཀྱི་དབྱེ་བ་བགར་བྱས། ད་ཚིག་ཡོངས་སུ་རྫོགས་པ་ལས་ཨ་ནི་the part of speech ཟེར་གྱི་ད་ཁོ་བརྡ་སྤྲོད་ཀྱི་དབྱེ་བ་བགར་ཡ་དེ། ཨ་ནི་བརྡ་ཆད་ཀྱི་དབྱེ་བ་བགར་ཡ་བྱས། བརྡ་ཆད་ད་ཁོ་དོན་དག་དེ་སྨན་རེད་པས། རྩིས་རེད་པས། ཨ་ནི་ཆབ་སྲིད་བྱེད་དགོས་རེད་པས། ཆོས་རེད་པས། ལྟ་གྲུབ་རེད་པས། ཚད་མ་རེད་ཟེར་སྦྱོར་བ་དེ་འདྲ་གི་སྡེ་ཚན་ཁག་18་རེ་ཅིག་དབྱེ་བ་བགར་ཡོད་རེད། ཨ་ནི་ཡང་བེད་སྤྱོད་གཏོང་སྟངས་ཀྱི་ཆ་ནས། དཔེར་ན་ང་ཚོས་ཞེ་ས་རྒྱབ་ཡ་དེ་འདྲ་རེད་ཟེར། ཡང་ཁ་ཤས་དེ་མི་ལ་དམོད་མོ་བཏང་ཡ་དེ་འདྲའི་ཚིག་རེད་ཟེར་ཡ་འགྲོ། ཡང་རིགས་གཅིག་དེ་ཁོ་རྒྱུན་ལྡན་གྱི་ཐ་སྙད་དེ་འདྲ་རེད་ཟེར་ཡ་འགྲོ། ཡང་རིགས་གཅིག་དེ་ཆོས་ལུགས་ཀྱི་ཐ་སྙད་རེད་ཟེར། ད་འདི་འདྲའི་གི་ཡང་བེད་སྤྱོད་གཏོང་སྟངས་ཀྱི་ཆ་ནས་ཡང་ཁོ་དབྱིན་ཇི་སྒང་ལ་usage ཟེར་གྱི་འདུག་གོ། བེད་སྤྱོད་གཏོང་སྟངས་ཀྱི་ཆ་ནས་ཡོད་རེད། ད་དེ་འདྲའི་གི་འགྲོ་ལུགས་མ་འདྲ་བ་ཁག་18་རེ་ཅིག་ཡོད་རེད། ཡང་དེ་ལ་ཡང་དེ་ནས་དེ་ཁོ་ཐ་སྙད་ཀྱི་འབྱུང་ཁུངས། ད་ག་ནང་བཞིན་ང་ཚོས་ད་དེའི་ནང་ལོགས་ལ་ང་ཚོའི་དམིགས་ཡུལ་དེ་དེ་རེད། 1950སྔོན་གྱི་ཡིག་ཐོག་ལ་བཀོད་བཞག་པའི་ཐ་སྙད་དེ་བྱས། ད་གཙོ་བོ་དེ་ང་ཚོས་ཚུར་ཚིག་མཛོད་ནང་སྒྲིག་ཡ་བྱས། དེ་མིན་པའི་ཡང་མི་དེ་ཚོ་གིས་1950སྔོན་ལ་གྲོངས་བཞག་ཆོག་གི་མི་དེ་ཚོ་གི་ཁ་ལ་བཤད་ཡ་ཡོད་པ། ཡི་གེ་སྒང་ལ་མེད་བསྡད་པའི་རིགས་དེ་ཕལ་ཆེར་སྟོང་ཕྲག་གཅིག་གཉིས་ཙམ་ང་ཚོ་ནང་བླུགས་ཡོད་རེད། ནམ་རྒྱུན་ཡི་གེ་སྒང་ལ་མེད་རྒྱུ་དེ་འདྲས། ད་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་གོ། འོ་དེའི་ཆེད་ནས་ད་ཁོ་རང་ཁོ་ལ་སྒྲོམ་གཞི་བཟོས། དེ་ནས་ང་ཚོ་དེ་database engine software དེ་བཟོས། ཁོ་རྩོམ་སྒྲིག་བྱས་དེ་ཁོ་བྱེད་དུས་ཁོ་ལས་ཀ་བྱས་དེ་སྟབས་བདེར་བཏང་དང་མགྱོགས་རུ་བཏང་དེ་རེད། ཨ་ནི་དེ་ནས་ལྷག་པར་དུ་ཆོས་ལུགས་དང་ལྟ་གྲུབ་དེ་བྱས་ད་ང་ཚོས་རྩོམ་སྒྲིག་སྡེ་ཚན་མང་པོ་བྱས་དུས་ཁོ་ཚོའི་ཐ་སྙད་ཅིག་འཁྱེར་ཡོང་བ་ཡིན་ན་ཡིན་གཅིག་མིན་གཉིས་ཁུངས་དང་ལུང་། དེ་ཅི་ད་ལྟ་དེང་སང་ང་ཚོ་གི་དེ་དབྱིན་ཇི་སྒང་ལ་reference ཟེར་གི་འདུག་གོ། དེ་ཁུངས་ལུང་དེ་ཆ་ཚང་ཅིག་ང་ཚོས་གསར་པ་བསྒྲིགས་བཞག་རྒྱུ་དེ་ཅིག་ཡོངས་སུ་རྫོགས་པ་ལ་དེ་ཡོད་རེད་གོ། དེ་བྱེད་དུས་ད་དེང་དུས་ཀྱི་བཤད་སྟངས་འདྲ་བྱས་པ་ན་ཁོ་ཞིབ་འཇུག་གི་འགྲོ་སྟངས་དེ་གང་ལ་གང་འཚམ་ཅིག་ཡོད་རེད། ཡིན་ནའི་འདི་ཆ་ཚང་ཅིག་འགྲིག་བཞག་པ་དེ་འདྲ་གང་ཡང་མ་རེད། ད་ལྟ་དེ་ནོར་སྐྱོན་མང་པོ་ཡོད་རེད། བྱེད་དུས་ད་ང་ཚོ་མ་འོངས་པ་ལ་མུ་མཐུད་ནས་ཡང་བསྐྱར་ལོ་10་རིང་ལ་དེ་བསྐྱར་ཞིབ་བྱེད་ཡ་དང་བཟོ་བཅོས་རྒྱག་ཡ་དང་ཁ་སྣོན་བྱེད་དགོས་ཡ་དང་ད་དེ་འདྲ་ཧ་ཅང་མང་པོ་རེད་བ་ཁོ། དེ་བྱེད་དུས་ད་ང་ཚོས་ད་ལྟ་འདི་གི་ད་ཁོ་ལས་རིམ་གྱི་ཆ་ཤས་ཅིག་ག་རེ་ཟེར་དགོས་རེད། ད་ལས་འཆར་གྱི་དེ་འདྲ་རེད་མ་གཏོགས་ང་ཚོས་དེ་དེ་ནས་ཁོ་ཚར་བ་དེ་འདྲ་གང་ཡང་མ་རེད་ལ། ད་འདི་ལ་དུས་དགེ་བཤེས་ལགས་ད་ལྟ་དགེ་བཤེས་ལགས་ཀྱིས་ད་ལྟ་འདི་བེད་སྤྱོད་གནང་སྟངས་དང་འབྲེལ་བའི་སྐོར་ནས་ཅིག་གསུངས་ཡོང་གི་འདུག་དེ་སོང་ཙང་ད་པོད་223སུ་ཡོད་དུས་ཙམ་ནས་ད་འདི་ང་ཚོ་བོད་ཕྱི་ནང་གཉིས་སུ་ཡོད་པའི་གི་ད་ཅིག་བེད་སྤྱོད་བཏང་མཁན་ཡོད་པ་ཡིན་ན། དེ་བེད་སྤྱོད་བཏང་ཡོད་ཁ་ཐུག་དཔེར་ན་ང་ལ་དགོས་ཡ་ཚིག་ཅིག་ཡིན་པ་ཡིན་ན་ཆབ་སྲིད་དང་འབྲེལ་བ་ཡོད་རྒྱུ་ཡིན་ནའི་རེད། ཆོས་དང་འབྲེལ་བ་ཡོད་རྒྱུ་ཡིན་ན་ཡང་སྨན་དང་འབྲེལ་བ་ཡོད་རྒྱུ་ཡིན་ན་ག་རེ་ཡིན་ན་ང་ལ་དགོས་ཡ་ཚིག་ཅིག་ཡོད་པ་ཡིན་ན་ད་པོ་ཏི་222འདི་ནས་འཚོལ་ག་འགྲོ་དུས་ང་ག་འདྲས་འཚོལ་དགོས་རེད། ལགས་འདི་ད་དེང་སང་འདིར་བ་ཁོ་ད་བརྡ་འཕྲིན་གྱི་དུས་རབས་ལྷག་པར་དུ་ད་འདས་པའི་ལོ་ཤས་ནང་ལ་དྲ་རྒྱའི་བརྒྱུད་ལམ་དེ་ཞེ་པོ་ཤུགས་ཆེན་པོ་ཆགས་ཡོད་རེད་བ་ཁོ། དེ་བྱེད་དུས་ད་ད་ལོ་ང་ཚོ་གསར་དུ་དེབ་དང་མཉམ་དེ་ང་ཚོའི་དེ་གི་དྲ་རྒྱ་ཁོ་རང་བཟོས། དྲ་རྒྱ་ཚད་ལྡན་ཅིག་བཟོས་ཡོད། དེ་བྱེད་དུས་ད་དེའི་ནང་ལོགས་ལ་ཁོ་གར་ཐུག་ཁོ་རང་ཚད་ཅིག་ད་དེ་ཅིག་མཉེན་ཆས་དེ་འདྲའི་ཕབ་ལེན་མེད་ནའི་འགྲིག་ར་ཁོ་ག་བ་ཡིན་ནའི་ཁོ་བེད་སྤྱོད་བཏང་ཆོག་ཆོག་ཅིག་རེད་བ་ཁོ། དེ་བྱས་ང་ཚོ་བསྐྱར་བཅོས་བྱས་ཏེ་ཁོ་སྟབས་བདེ་བོ་འདུག་དེ་ལ་དེ་རིང་བསྐྱར་བཅོས་བྱས་ན་ཚང་མ་འདྲ་ཤག་རེད་བ་ཁོ། དེ་རེད། དེ་ནས་ང་ཚོས་Windows རེད། Macintosh རེད། དེ་ནས་ད་ཀུ་ཤུ་གི་iOS རེད། Android རེད། དེ་བྱས་ཆ་ཚང་གི་མ་ལག་སོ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 ་ལ་ང་ཚོས་མཉེན་ཆས་དེ་བྱས་རིམ་པ་རིམ་པ་བྱས་ནས་མར་ཕྱི་ལོགས་བཀྲམ་ཡོང་གི་རེད། ཨ་ནི་གཙོ་བོ་དེ་ད་ང་ཚོས་དྲ་རྒྱ་ཅིག་ད་རྡོག་རྡོག་རེ་བཤད་པ་ཡིན་ན་ད་ལྟ་དེ་དྲ་ཐོག་ནས་ཁ་ཐུག་འཚོལ་ཡོད་པ་བྱས། ཨ་ནི་དེ་ཙམ་དུ་མིན་པ་ བོད་ཡིག་ནས་ཕར་དབྱིན་ཇི་ཟེར་ཡ་དེ་ད་སྔས་མ་ཡོད་བསྡད་པ་དེ་ལས་ཕལ་ཆེར་ལྡབ་15་20་མང་འགྲོ་ཡོད། ཨ་ནི་ད་ག་ནང་བཞིན་དབྱིན་ཇི་ནས་བོད་ཡིག་ཟེར་ཡ་དེ་ད་ག་རང་མང་འགྲོ་ཡོད་རེད། འདི་བྱས་ད་ལྟ་ང་ཚོས་དབུ་འབྱེད་བྱས་དེའི་ནང་ལོགས་ལ་ཡང་དེ་སྨོན་ལམ་ཚིག་མཛོད་ཆེན་མོ་གཅིག་པོ་ཡང་མ་རེད། ད་ག་ནང་བོད་ཡིག་ནས་དབྱིན་ཇི་འགྲོ་ཡ་དེ་བྱས། དབྱིན་ཇི་ནས་བོད་ཡིག་ལ་ཡོད་པ་བྱས། ཨ་ནི་བོད་ཡིག་ནས་ལེགས་སྦྱར་འགྲོ་ཡ་དེ་ཡོད། ཨ་ནི་རྒྱ་ཡིག་དང་བོད་ཡིག་དེ་ང་ཚོས་དེ་རྗེས་ནས་ག་ལེ་བྱས་ནས་མར་ཕྱི་ལོགས་བཏོན། འདུག་ཟེར་ནས་ད་དྲ་རྒྱ་གཅིག་ནང་ལ་ཁ་ཐུག་ཁོ་རང་ལྟ་ཡ་ཡོད་པ་བྱས། ད་དྲ་རྒྱ་མིན་པ་བྱས་རྒན་ལགས། ད་ངས་ད་ལྟ་ཞུས་ད་དཔེར་ན་པོད་ད་ག་རང་ད་དེབ་ད་ག་རང་བེད་སྤྱོད་བྱས་ཡིན་པ་ཡིན་ན་དེབ་འདིའི་ནང་ནས་ང་ག་འདྲས་བཙལ་བ། འདི་ཚོ་དེ་ཁག་པོ་ར་ཞིག་རེད་བ་ཁོ། ཁག་པོ་ཅིག་རེད། ད་ཕ་གི་ག་ནས་ཨ་བར་དུ་སླེབས་པ་ལ་དེབ་འདི་འདྲའི་མང་པོ་ཆགས་རེད་བ། ད་གཙོ་བོ་འདི་དེབ་འདི་པར་ཡ་དེ་ང་ཚོས་གཙོ་བོ་ཉར་ཚགས་བྱས་དང་། ཨ་ནི་དེ་ག་རེ་ཟེར་དགོས་རེད། ཡང་གློག་གཅིག་པོ་ལ་ཡ་ཡིད་ཆེས་ཚད་གང་མི་འདུག་ཁོ། དེ་འདྲའི་སོང་ཙང་ང་ཚོས་དེ་ཚར་མང་པོ་པར་བརྒྱབ་ཡོད་མ་རེད། དེ་བཞིན་དུ་ད་ང་ཚོས་རྒྱལ་སྤྱིའི་སྒང་གི་དཔེ་མཛོད་ཆེ་ཁག་ཁ་ཤས་བྱས། དེ་ནས་ང་ཚོ་ད་ཁོ་དུ་བ་འབྲེལ་ཡོད་ཁ་ཤས་ཅིག་ལ་ང་ཚོ་དེ་ཚར་ཁ་ཤས་ཕུལ་ཡ་མ་གཏོགས་ཡང་ཚར་མང་པོ་དེ་འདྲའི་པར་བརྒྱབ་མེད། ཨ་ནི་དེ་ད་ལྟ་ང་ཚོས་རྗེས་ནས་རིམ་པས་རིམ་པས་བསྐྱར་བཅོས་བྱས་ད་མང་པོ་འགྲོ་གི་རེད་བ་ཁོ། དེ་ཅི་རེད། ཨ་ནི་དེ་ནས་མ་འོངས་པ་ལ་གལ་སྲིད་ང་ཚོ་དེ་མཐའ་མ་དེ་ཡག་པོ་ཅིག་བྱེད་ཡག་གི་འཆར་གཞི་ཅིག་དེ་ཁོ་ན་སྨན་ཁབ་ཚང་བྱས། ལོ་རྒྱུས་ཁབ་ཚང་བྱས། དེ་བྱས་ན་དཔེར་ན་ལོ་རྒྱུས་འདྲ་བོ་ཆ་བཞག་པ་ན་ད་འདིའི་ནང་ལོགས་ལ་མི་འདུག་ཕལ་ཆེར་སྟོང་ཕྲག་བརྒྱད་དགུའི་ལོ་རྒྱུས་ཡོད་རེད། པིས་པིས་དེ་འདྲ་རེད་བ། དེ་བྱེད་དུས་ལོ་རྒྱུས་ཚིག་མཛོད་ལོགས་ཀ་བྱས། སྨན་གྱི་ཚིག་མཛོད་བྱས། ཨ་ནི་རྩིས་ཀྱི་ཚིག་མཛོད་བྱས། འདུག་ཆེད་ལས་ཀྱི་ཚིག་མཛོད་དེ་ཆགས་འགྲོ་གི་རེད། ད་ད་ལྟ་འདི་ཡིན་ན་ཁོ་ཚང་མ་སྤྲེལ་རེས་བཏང་བྱས་ཆོག་ཅིག་རེད་བ་ཁོ། དེ་རེད། ཨ་ནི་ཆེད་ལས་ཚིག་མཛོད་བྱེད་དུས་ཡང་ཁོ་རང་སོ་སོ་སོ་བྱས་པས་ན་དེབ་ལྔ་དྲུག་དྲུག་བདུན་བརྒྱད་དགུ་10་གྲངས་དེ་རེད། ལོགས་ཀ་ལོགས་ཀ་ཆགས་ཀྱི་རེད་བ་ལགས། དེ་ཡང་ཤོག་རང་ལོགས་ནས་དེ་སྟབས་བདེ་ཞིག་རེད། ད་ལྟ་འདི་འདྲ་བོ་ཡིན་ན་དེ་ཀློག་ཁག་པོ་ཡོད་རེད་ལགས། ད་ལྟ་འདི་འདྲ་བོ་ཞིག་ན་ད་223་ཡིན་པ་ཡིན་ན་དཔེར་ན་འདི་ནང་ནས་ད་ཅིག་སོ་སོ་ལ་དགོས་མཁོ་ཡོད་པ་ནང་བཞིན་བློ་ཡོན་ཞུ་ཡས་མེད་པའི་བཟོ་འདྲ་ཞིག་ཟེར། ད་དཔེར་ན་223་འདི་ཆ་ཚང་ཅིག་ཆགས་ཀྱི་ཡོད་ར། དེ་སོང་ཙང་ཡང་བློ་ཡོན་ཞུ་མཁན་ཡོད་པ་ཡིན་ན་ང་ལ་དགོས་ཡ་དེ་དེབ་འདི་ནས་དགོས་འདུག་ཟེར་བཞིན་བློ་ཡོན་ཞུ་ཡ་དེ་འདྲ་ཡོད་མ་རེད་བ། འདི་འདྲ་ཡོད་མ་རེད། ད་ང་ཚོ་དེ་ཅིག་ད་ཉར་ཚགས་རང་མ་གཏོགས་ཅིག་དེ་ཅིག་བློ་ཡོན་ཞུ་ཡ་དང་དེ་འདྲའི་འཆར་གཞི་མེད་ལགས། ལགས་ལགས་ལགས་ལགས། ཨ་ནི་དགེ་བཤེས་ལགས། ད་ལྟ་ད་དཔེར་ན་སྨོན་ལམ་ཚིག་མཛོད་ཆེན་མོ་ད་པོ་ཏི་223་ཡོད་པའི་ཚིག་མཛོད་དེ་ད་ང་ཚོ་ཚིག་མཛོད་གཞན་ད་མང་པོ་ཡོད་རེད། འདི་དང་མ་འདྲ་བའི་གི་དེ་ལས་ད་དགེ་བཤེས་ལགས་རང་གིས་གཟིགས་པ་ཡིན་ན་དམིགས་བསལ་ཁྱད་ཆོས་ག་རེ་འདྲ་བོ་ཡོད་རེད། ད་དམིགས་བསལ་ཁྱད་ཆོས་འདི་འདྲ་རེད། གཅིག་དེ་སྔ་མའི་ཚིག་མཛོད་དེ་གྱད་ཡིན་པ་ཡིན་ན་ཕལ་ཆེར་མང་ཆེ་བ་དེ་ད་མི་གཅིག་ཡང་ན་གཉིས་གསུམ་ཅིག་མཉམ་དུ་མཁས་པ་དེ་འདྲས་ཅིག་གིས་བསྒྲིགས་བཞག་ཆོག་ཅིག་རེད་བ་ཁོ། ད་ད་ལྟ་འདི་འདྲ་བོ་བྱས་ན་དཔེར་ན་ཆ་བཞག་པ་ན་བོན་གྱི་ཐ་སྙད་དེ་ཅིག་འགྲེལ་བཤད་དེ་ཅིག་བོན་རང་གིས་བརྒྱབ་ཡོད་རེད། རྙིང་མ་འདྲ་བོ་བྱས་ན་རྙིང་མ་རང་གིས་བརྒྱབ་ཡོད་རེད། དགེ་ལུགས་དགེ་ལུགས་བརྒྱབ། དེ་བྱས་པ་ཡིན་དུས་ད་ང་ཚོ་དེ་ཞུ་ཡི་ཞུ་ཡི་ཡིན། ད་ཡག་ཤོས་དེ་རེད་བ། ད་དཔེར་ན་ཅིག་ས་སྐྱ་གི་ཐ་སྙད་ཅིག་འགྲེལ་བཤད་རྒྱག་དགོས་ན་ད་ས་སྐྱ་དེ་ལྷག་ཅིག་འཛམ་བུ་གླིང་སྒང་ལ་འཚོལ་ས་རག་མ་རེད་བ། དེ་ཚོ་ད་དེ་སྤུས་དག་ཡོང་གི་རེད་བ། ད་ཡོང་དགོས་ཀྱི་རེད། དེ་ལྷག་སྐད་ཆ་དྲི་ས་ཡང་རག་གི་མ་རེད་བ། དེ་བྱེད་དུས་ད་ང་ཚོས་གལ་ཆེ་ཤོས་དེ་བརྩི་གི་ཡོད། དེ་བྱེད་དུས་ད་ཁོ་ཁོང་སོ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 ་གི་འགྲེལ་བཤད་བརྒྱབ། ཨ་ནི་དེ་ནས་གཞུག་ག་ང་ཚོས་དེ་ཡང་ཕྱོགས་བསྡོམས་བྱས། དེ་ཁོ་རང་ཁོ་རང་སྒྲོམ་གཞི་འགྲོ་ཡ་ཡོད་པ་བྱས། གཅིག་དེ་འགྲེལ་བཤད་རྒྱབ་སྟངས་ཆ་ནས་རེད། ཨ་ནི་གཉིས་དེ་འགྲོ་ལུགས་དེ་ད་གིན་ཞུ་ཡ་དེ་རེད། ཚིག་མཛོད་རིག་པ་ཟེར། ད་ཁོ་དབྱིན་ཇི་ག་lexicography དེ་གི་ཁོ་རང་ཁོ་རང་གི་སྒྲོམ་གཞི་ཅིག་ནང་ཁོ་ཁྲིམས་ཡོད་པ་ཞིག་དེ་འདྲ་ཡིན་ན་བཅུག་བཞག་མ་གཏོགས་ད་ཅིག་གང་རག་རག་པ་ཕར་བླུགས་བཞག་པ་འདྲ་བོ་ད། ཨ་ནི་དེ་ཅིག་འགྲེལ་བཤད་རྒྱབ་ཐུབ་པ་དེ་འདྲ་ཅིག་མ་རེད་ཁོ། དེ་ཅིག་ཡང་ཁོ་རང་ལམ་ལུགས་སྲོལ་དང་ཅིག་འགྲོ་ལུགས་འགྲོ་སྟངས་ཆ་ཚང་གཞུང་ལུགས་དང་མཐུན་པ་ཅིག་ད་དེང་སང་ག་རེ་ཟེར་དགོས་རེད། ད་ཚན་རིག་དང་མཐུན་པ་ཟེར་གྱི་འདུག་འོ་དེའི་བཟོ་འདྲ་ཅིག་འདུག་སེ་ཅིག་ཡོད་རེད། གཉིས་པ་དེ་ད་ཁོ་ཕོན་ཆེ་ཆུང་དེ་རེད་བ་ཁོ། ཕུང་པོ་ཆེ་ཆུང་འདྲ་ཅིག་དཔེར་ན་ང་རང་ཚོ་བོད་ཀྱི་བསྟན་འགྱུར་འདྲ་ཆ་བཞག་ན་བོད་213་རེད་བ་ལ། ཅིག་ད་འདི་འདྲ་བྱས་ན་ཁོ་ཕོན་ཆེ་ཆུང་འདྲ་བྱས་པ་ཡིན་ན་དེ་223་ཆགས་ཡོད་རེད། ད་འདི་ཁོ་ལས་གཞི་ཁོ་རང་ངོ་བོའི་སྒང་ནས་བྱས་པ་ན་གང་ལ་གང་འཚམ་གྱི་ཆེན་པོ་འདྲ་ཆགས་ཡོད་རེད་བ། ཡིན་ནའང་ང་ཚོ་མ་འོངས་པ་དེ་ལས་མང་འགྲོ་གི་རེད་ཁོ། འོ་འདི་བྱེད་དུས་གཅིག་འགྲེལ་བཤད་རྒྱབ་སྟངས་ཆ་ནས་རེད། ཨ་ནི་གཉིས་པ་དེ་ང་ཚོ་ཡང་དེབ་གཅིག་པོ་མིན་པ་བྱས་ད་མཉེན་ཆས་འདྲ་མི་འདྲ་བཟོས་བྱས། དཔེར་ན་ད་ལྟ་ང་ཚོ་ཕྱི་ལོགས་བཀྲམ་བཞག་པའི་སྨོན་ལམ་ཚིག་མཛོད་ཆེན་མོ་ཐེངས་གཉིས་པ་འདྲ་བོ་ཆ་བཞག་པ་ཡིན་ན་iOS་གཅིག་པུ་ནང་ལ་ས་ཡ་7་ལྷག་ཙམ་འདུག་སེ་ཕབ་ལེན་བྱས་ཤག་དེ་བྱེད་དུས་ཁོ་ཡང་ཁྱབ་ཚད་རེད། མགྱོགས་ལོས་རེད། སྟབས་བདེ་ལོས་རེད། ད་ཡང་ང་ཚོ་དེབ་པར་རྒྱབ་པ་གཅིག་པོ་མ་རེད་བ་ཁོ། དེ་འདྲ་སོང་ཙང་ཡང་ཁོ་མ་འདྲ་བའི་ཁྱད་ཆོས་དེ་འདྲ་ཞིག་རེད་བསམ། དགེ་བཤེས་ལགས་ད་ལྟ་གསུངས་པ་ནང་བཞིན་མཉེན་ཆས་རང་གི་ཐོག་ནས་ད་འདི་གཙོ་བོ་འདི་ལ་དམིགས་ཡོད་གསུངས་པ་རེད། ད་སྤྱིར་བཏང་ད་ད་ལྟའི་དུས་ཚོད་འདི་ད་ང་ཚོ་དྲ་ཚིགས་དང་ད་འཕྲུལ་ཆས་རང་གི་དུས་ཚོད་འདྲ་བོ་ཆགས་ཡིན་དུས་ཙང་ནས་ད་དེབ་མང་པོ་དེ་འདྲས་ཅིག་ལ་ཡ་ད་ལྟ་ཀློག་བྱེད་ཡ་ཟེར་ཡ་དེ་ད་ཁག་པོ་དང་དཀོན་པོ་འདྲ་བོ་ཞིག་རེད། འདི་སོང་ཙང་ད་ལྟ་དགེ་བཤེས་ལགས་ཀྱིས་ད་གསུང་ཡ་བྱས་པ་ཡིན་ན་གཙོ་བོ་ཉར་ཚགས་རང་གི་ཆེད་དུ་ཡིན་ཟེར་བཞིན་གསུང་དུས་ཙང་ནས། ཡང་གཅིག་འདི་ད་ད་ལྟ་ཡོད་ནོར་བཅོས་གནང་ཡ་ད་འདི་འདྲའི་ཡོང་སྲིད་ཀྱི་རེད་གསུང་དུས། ད་ ད་ད་ལྟ་འདི་ཅིག་ཕར་འགྲེམས་སྤེལ་གནང་ཡ་འདི་གཞི་རྒྱ་ཆེ་ལོས་ཀྱི་གནང་ཡ་དགོངས་གཞི་འདྲ་བོ་བརྗོད་ན། ཨ་ནི་འདི་ལྷག་པར་དུ་ད་མ་འོངས་པ་ལ་ཡང་འདི་ལ་ཡ་ད་མཉེན་ཆས་ཡིན་པ་ཡིན་ན་ཁོའི་ནང་ལ་ཡ་སྐབས་དང་དུས་ལ་ཡ་གནང་ཡ་ཡོད་ར། ཡིན་ནའི་འདི་ཚོའི་རིགས་འདི་པར་ཐེངས་མ་གཅིག་བསྐྱོན་ཚར་དུས་ཙ་ནས་ཡང་སྐུ་ངལ་ཆེན་པོ་རེད་བ། འདི་ཨ་ནི་ཡང་ག་འདྲའི་འདྲ་བོ་ཞིག་གནང་ཡ་འཆར་གཞི་ཡོད་ན། འདི་ད་དེ་འདྲ་རེད། ད་ང་ཚོས་གཅིག་དེ་ད་ཁོ་ང་ཚོའི་བསམ་བློ་བཏང་ཕྱོགས་ཅིག་རེད་དོ། བོད་པ་ར་བྱས་ན་ད་དེབ་ཅིག་བཏོན་ན་ཁོ་ད་ག་རང་གིས་འགྲིག་པ་དང་། ཨ་ནི་དེ་རྗེས་ནས་ནོར་ཡོད་ན་ཁས་མ་ལེན་རྒྱུ་རེད་བ། ཁོ་ད་ག་རང་ཡིན་ཟེར་རེད་བ། ཨ་ནི་དང་པོ་རང་ནས་ཕུན་སུམ་ཚོགས་པ་ཅིག་དགོས་ཡ་ཞིག་ད་ང་རང་ཚོ་ལྟ་སྟངས་དེ་འདྲ་རེད། ནུབ་ཕྱོགས་དེ་འདྲ་མ་རེད། ཨེ་ཌི་ཤན་དང་པོ་བྱས། གཉིས་པ་བྱས། གསུམ་པ་བྱས། ཁོ་ཨབ་ཌེ་ཊི་བཏང་གིན་བཏང་གིན་འགྲོ་དུས་ད་ང་ཚོས་འདི་ལྟ་བ་དེ་འཁྱེར་གྱི་ཡོད། གང་ཞིག་འདི་ཡག་ག་འདུག་འདི་འགོ་ཚུགས་དུས་ནས་ཡག་པོ་བྱས་ཡོང་གི་ཡོད་མ་རེད་བ་ཁོ། བྱས་ནས་ཡང་དེ་ནས་གཅིག་བྱས་ནས་གཡུག་བཞག་ནས་འགྲིག་གི་མི་འདུག་ཁོ། དེ་བྱེད་དུས་ལྷག་པར་དུ་ད་ཚིག་མཛོད་ཟེར་མཁན་དེ་ཁོ་བསྒྱུར་བཅོས་བཏང་གིན་བཏང་གིན་འགྱུར་བ་བཏང་གིན་བཏང་གིན་འགྲོ་དགོས་ཀྱི་རེད་བ་ཁོ། དེ་བྱེད་དུས་ད་ང་རང་དང་ངའི་ལས་རོགས་ཁ་ཤས་ཀྱིས་ང་ཚོའི་མི་ཚེ་ཁོ་རང་དེ་སྒང་ལ་འཇུག་གི་རེད། དེ་ནས་གཞུག་ང་ཚོ་རྩིས་སྤྲད་ས་ཡག་པོ་ཅིག་རག་ནས་ཁོ་རང་ཚོས་ད་དུང་འགྲོ་དགོས་རེད་བ་ཁོ། ཁོ་རིག་གཞུང་དང་ཐ་སྙད་ཟེར་མཁན་དེ་ཁོ་ཡོང་གིན་ཡོང་གིན་ཡང་རིགས་གཅིག་དེ་ཤི་གིན་ཤི་གིན་འདུག་འགྲོ་བསྡད་ཀྱི་རེད་བ་ཁོ། དེ་འདྲ་སོང་ཙང་ད་མུ་མཐུད་ནས་འགྲོ་ཡ་དེ་འདྲ་ཅིག་རེད། ལགས་སོ། ཨ་ནི་དགེ་བཤེས་ལགས། ད་ལྟའི་དུས་ཚོད་འདི་འདྲ་བོ་ཆ་བཞག་ཡོད་ན། ད་བོད་ནང་ལ་ཡ་ད་རྒྱ་ནག་གཞུང་གིས་ང་ཚོའི་སྐད་ཡིག་རྩ་མེད་བཏང་ཡ་གི་ད་སྲིད་བྱུས་ལག་བསྟར་བྱེད་བཞིན་པའི་དུས་ཚོད་གཉན་འཕྲང་འདི་འདྲ་ཅིག་ལ་ཡ་ད་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་ནས་ད་ཅིག་བོད་ཀྱི་ཚིག་མཛོད་དངོས་གནས་འདི་འདྲ་ཞིག་བཏོན་གནང་བ་འདི་ཞབས་འདེགས་ག་ཚོད་ཞིག་སྒྲུབ་ཐུབ་ཡ་གི་རེ་བ་དང་། དགེ་བཤེས་ལགས་ལ་ཡིད་ཆེས་འདྲ་བོ་ག་ཚོད་ཞིག་སླེབས་གནང་གི་འདུག་ད་དེ་ད་ང་ཚོས་དེ་ལས་གཞི་དེ་འགན་འདྲ་བོ་ཁེ་ཁ་ཆེ་བ་རེད་བ། གཙོ་བོ་དེ་མིན་ང་ཚོ་བཙན་བྱོལ་ནང་གི་ཤེས་ཡོན་གྱི་སྡེ་ཁག་དང་གཙོ་བོ་མི་དགོན་སྡེ་ཁག་རེད། ང་ཚོ་ཚང་མས་མཉམ་རུབ་བྱས། དེ་ད་གིན་ཞུ་ཞུ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་རེད། ད་ག་ནང་བཞིན་གྱི་བླ་ཆེན་ཁག་རྣམ་པའི་རྒྱབ་གཉེར་དང་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་འདུག་སེ་གྲུབ་རྒྱུ་ཅིག་རེད་བ། དེ་བཞིན་དུ་དེ་ང་ཚོས་མི་གཅིག་གཉིས་ཅིག་འཇོན་བཞག་པ་དེ་འདྲ་སྐད་མ་རེད། ཡིན་ནའི་ད་ང་ཚོ་དེ་སྐབས་སུ་བབས་པའི་འགན་འཁྱེར་མཁན་སོང་ཙང་། ཨ་ནི་ད་འདི་དཔེར་ན་རྒྱ་ནག་གཞུང་ཁོ་རང་ཚོས་དངོས་གནས་ད་བསམ་བློ་བཏང་དགོས་ཡ་གནད་དོན་ཆེན་པོ་རེད། དཔེར་ན་དབྱིན་ཇི་འདྲ་བོ་ཆ་བཞག་པ་ན་ད་ཨོག་སི་ཕོར་གྱི་ཌིག་ཤ་ན་རི་དེ་དེབ་30་ཟེར་བ། འདི་ད་འདི་ག་རེ་བྱས་ནས་30་མ་གཏོགས་མེད་རེད་ཟེར་དྲི་བ་དྲིས་པ་ཡིན་ན། ད་འདི་ཁོ་ཚོའི་གི་རྒྱབ་ལྗོངས་ཀྱི་རིག་གཞུང་དེ་ག་ཚོད་བྱས་ཡོད་རེད་ཟེར་ཏེ་འདི་རེད་བ། ད་ང་ཚོས་འདི་ད་ལྟ་223་བསྒྲིགས་པ་རེད། ཡིན་ནའི་འདི་གི་ངས་འདུག་སེ་རོབ་རྩིས་རོབ་བྱས་པ་ཡིན་ན་བོད་ཀྱི་ཆོས་དང་རིག་གཞུང་གི་60%་ཡོད་ད་ན་ང་ཚོས་བསྡུ་ཐུབ་ཡོད་མ་རེད། དེ་བྱེད་དུས་ད་བོད་ལ་དེ་འདྲའི་གི་ཆོས་དང་རིག་གཞུང་གཏིང་ཟབ་པོ་ཡག་པོ་ཅིག་ཡོད་པ་འདི་ད་ཁོ་རང་ཚོས་བདག་པོ་མ་བརྒྱབ་པ་བྱས་ནས་དེ་ཤར་ལ་གཡུག་པ་ཡིན་ན། ད་ཅིག་ག་རེ་ཟེར་དགོས་རེད། ནོར་བུའི་ནོར་བུ་མ་སོན་པ་ཅིག་རེད་བ། དེ་བྱེད་དུས་ད་ང་ཚོའི་བཙན་བྱོལ་ནང་ལ་ཡོད་མཁན་མི་དེ་འདྲའི་ཉུང་ཉུང་ཅིག་གིས་ལས་ཀ་དེ་འདྲ་ཅིག་བྱེད་ཐུབ་ཀྱི་ཡོད་ན། རེད་བ། ཁོ་རང་ཚོས་བདག་རྒྱབ་ཀྱི་ན་དེ་ལས་དཔེ་ང་ཚོ་དཔེ་གནམ་དང་ས་གི་ཁྱད་པར་ཅིག་ཡོད་དགོས་ངེས་འདྲ་བ་ཅིག་རེད་བ། ཡིན་ནའི་ད་དེ་ཁོ་རང་ཚོའི་གི་ལྟ་སྟངས་དང་ཆབ་སྲིད་ཀྱི་དམིགས་ཡུལ་ག་རེ་ཡིན་པ་ཡིན་ན་ཁོ་དེ་འདྲའི་ཅིག་དབང་གིས་ད་དེ་ག་རེ་ཟེར་དགོས་རེད། མར་གཏོར་ཨེ་ཐུབ་བལྟས་བསྡད་ཡོད་རེད་བ་ཁོ། དེ་དངོས་གནས་ཅིག་རྒྱལ་ཁབ་ཅིག་དང་མི་རིགས་དང་རིག་གཞུང་དང་དེ་འདྲའི་ཅིག་དགོས་ངེས་ཅིག་ཡིན་པ་ཡིན་ན། ད་དེ་འདྲའི་གི་རྩ་ཆེན་པོ་ཡོད་པ་དེ་ད་བདག་པོ་མ་བརྒྱབ་ཟེར་ན་ད་དངོས་གནས་ག་རེ་ཟེར་དགོས་རེད། གཅིག་ནི་ང་ཚོའི་བོད་པའི་ངོས་ནས་བཤད་ན་ད་ཨ་ཅང་ཅང་ཁོ་རང་ཚོའི་ངོས་ནས་བཤད་ན་དཔེ་ངོ་ཚ་དགོས་ཡ་གི་གནད་དོན་ཅིག་རེད་བ། ད་ང་ཚོ་བཙན་བྱོལ་ནང་མི་པ་ར་གང་ལ་ཡོད་མ་རེད། དེ་ཡིན་ནའི་ང་ཚོས་དེ་འདྲའི་བྱེད་ཐུབ་ཡོད་ན་ཁོ་ཚོས་ག་རེ་བྱས་ནས་མ་བྱས་རེད། ག་རེ་བྱས་ནས་བྱེད་མ་ཐུབ་རེད། རེད་བ། དེ་འདྲའི་གི་རྩ་ཆེན་པོ་དེ་ག་རེ་བྱས་ནས་མར་གཏོར་བཤིག་བཏང་ནས་མེད་པ་བཟོ་དགོས་རེད། ད་དེ་དྲི་བ་ཆེན་པོ་རེད། ང་ཡི་མཚམས་མཚམས་དྲན་གྱི་འདུག་ཁྱེད་ཡང་ཚ་ག་རེ་ར་ཅིག་དྲན་གྱི་ཡོད་ན་དྲན་གྱི་ཡོད་རེད་བ། དེ་ད་རྒྱལ་ཁབ་དང་ཅིག་ཤུགས་སྟོབས་ཆེན་པོ་དགོས་ཀྱི་ཡོད་ན། དེ་པེ་ཤག་གཅིག་པོ་དང་དམག་གི་སྟོབས་དེ་མ་རེད་བ་ཁོ། རིག་གཞུང་གི་སྟོབས་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་བ་ཁོ། དེ་འདྲའི་བྱེད་དུས། ད་དངོས་གནས་དྲང་གནས་དངོས་གནས་བསྐྱར་དུ་བསམ་བློ་བཏང་དགོས་ཡ་རོ་ཅིག་ཕལ་ཆེར་མ་རེད་བས། ད་ཁོ་དེ་འདྲའི་ཆགས་བསྡད་ཀྱི་འདུག་ལགས། དེ་འདྲའི་དྲན་གྱི་ཡོད། ད་དགེ་བཤེས་ལགས་ཀྱི་ཐོག་ནས་ད་དཔེར་ན་རྒྱ་ནག་གཞུང་གིས་ད་བོད་ནང་ལ་ཡ་ང་ཚོའི་སྐད་ཡིག་རྩ་མེད་བཟོ་ཡ་དང་དེ་འདྲའི་གི་ལས་གཞི་བྱེད་ཀྱི་ཡོད་རེད་དེ། ཡིན་ནའི་སྐད་ཡིག་དང་གཅིག་ཟེར་ཡ་དེ་ད་ཅིག་སྲིད་ཇུས་དང་གཉའ་གནོན་དང་འདི་འདྲའི་གཅིག་པོ་མ་ཡིན་པའི་ད་བོད་མི་གི་ཉར་ཚགས་བྱེད་ཡ། བོད་མི་གི་འདི་ལ་ཡ་སོ་སོའི་གི་ཞེན་དང་འདི་ཡོད་པ་ཡིན་ན་འདི་ང་ཚོ་རྒྱ་མི་གི་སྟོབས་ཤུགས་ཡོད་པ་ཡིན་ནའི་འདི་བྱེད་ཐུབ་ཀྱི་མ་རེད་ཟེར་ཡ་ཅིག་བརྡ་ལན་འཕྲོད་ཐུབ་པ་རེད་ཅིག་ཡོང་གི་འདུག་ཡ། དགེ་བཤེས་ལགས་དེ་འདྲ་འདྲ་ཅིག་དགོངས་ཀྱི་འདུག་ཡ། འདི་གལ་འགངས་ཆེ་ལོས་ཟེར་གི་དེ་ད་དེ་འདྲ་རེད། ད་དཔེར་ན་ང་ཚོས་དེ་སྐྱབས་བཅོལ་ལུང་པ་མི་ལུང་པ་དེ་རེད་བ་ཁོ། ཡིན་ནའི་ད་ང་ཚོ་གཅིག་ནས་དབུ་ཁྲིད་ཡག་པོ་ཡོད་པ་དང་། གཉིས་ནས་ང་རང་ཚོ་ཤུགས་རྒྱབ་པ་ལ་བརྟེན་ནས་གང་ལྟར་དེ་འདྲ་ཡག་པོ་ཞིག་བདག་པོ་རྒྱབ་ཐུབ་ཡོད་རེད། ད་རྡོག་རྡོག་རེ་བཤད་པ་ཡིན་ན་ང་ཚོས་དེ་ལས་ཀ་བྱེད་ཐུབ་ངེས་ཡོད་རེད། བྱེད་ཀྱི་ཡོད་རེད། དེ་བྱེད་ཡོད་རེད། དེ་བྱེད་དུས་གཅིག་ནི་དེ་རེད། གཉིས་པ་དེ་དེང་སང་གློག་ཆས་ཀྱི་དུས་རབས་རེད་བ་ཁོ། དེ་གཅིག་མི་གཅིག་གིས་བཀག་ནས་བཀག་ཐུབ་ཡ་དེ་འདྲ་གང་ཡང་མ་རེད་ཁོ། དེ་རིང་བཀག་ནས་སང་ཉིན་ཤོར་གི་རེད། སང་ཉིན་བཀག་ནས་གནངས་ཉིན་ཤོར་གི་རེད་ཁོ། དེ་འདྲ་སོང་ཙང་ལྷག་པར་དུ་ད་ད་ལྟ་ང་ཚོས་ཀྱི་ཡང་ཆོས་བསམ་བློ་གསར་པ་ཞིག་བཏང་པ་ཡིན་ན་ད་དེ་AI་གི་འགྲོ་སྟངས། ད་ལྟ་ང་ཚོ་དེ་Artificial Intelligence་ཟེར་གྱི་འདུག་ད་ང་ཚོས་དེ་རིམ་པས་དེ་ཅིག་བེད་སྤྱོད་བཏང་བྱས་ཨ་ནི་མི་ཤིན་ཁོ་རང་ལ་ཊེ་ནིང་སྤྲད་ཐུབ་ཀྱི་རེད། རེད་བ། དེ་བྱེད་དུས་ད་ང་ཚོ་གི་སློབ་སྦྱོང་སྤྲད་ས་དེ་ཡིན་གཅིག་མིན་གཉིས་མི་ཡིན་དགོས་ཀྱི་ཡོད་མ་རེད་གོ། དེ་བྱེད་དུས་ང་ཚོ་གློག་ཆས་ལ་ཁོ་རང་སློབ་སྦྱོང་སྤྲད་ན་གློག་ཆས་ཀྱིས་སློབ་སྦྱོང་བྱེད་ཐུབ་ཀྱི་ཡོད་རེད། དེ་བྱེད་དུས་ང་ཚོས་ཅིག་ག་ཚོད་སྒྲུབ་ཀྱི་ཡོད་མེད་ད་ཤེས་ཀྱི་མེད། ཡིན་ནའི་རིམ་པས་ད་ང་ཚོ་གློག་ཆས་ཀྱི་ནང་ལོགས་ལ་ང་རང་ཚོའི་ཆོས་དང་རིག་གཞུང་གི་སློབ་སྦྱོང་ཚད་ལྡན་ཅིག་ཁོ་ལ་ཊེ་ནིང་ཡག་པོ་ཅིག་སྤྲད་བཞག་པ་ན་ཁོ་རང་ཁོ་རང་བྱེད་ཐུབ་ཀྱི་ཡོད་རེད། དེ་འཛམ་བུ་གླིང་གི་ཧ་ལམ་སུ་གཅིག་གིས་དེ་བཀག་ཐུབ་པའི་དཀའ་ལས་ཁག་པོ་ཞིག་རེད། ལྷག་པར་དུ་ད་འདས་པའི་ན་ཚ་དེའི་དབང་གིས་ཅིག་IT་གི་ཅིག་བརྡ་འཕྲིན་གྱི་བརྒྱུད་རིམ་དེ་ཞེ་པོ་ཅིག་མགྱོགས་རུ་འགྲོ་བ་དང་རྦད་དེ་ཞེ་པོ་ཅིག་འགྲོ་གི་ཡོད་རེད་པ། དེ་འདྲ་བྱས་ཡོང་དུས་ད་ང་ཚོས་ད་ག་རང་ཅིག་ཤུགས་ར་ཞིག་རྒྱབ་ཀྱི་ཡོད། དེ་བྱེད་དུས་ད་ལྟ་ང་ཚོ་དེ་ཅིག་ཚིག་མཛོད་བསྒྲིགས་ནས་ང་ཚོ་མི་གཅིག་པུ་ཀློག་ཡ་རོགས་བྱེད་བསམ་བློ་བཏང་གི་མེད། ཨ་ནི་མ་འོངས་པ་ལ་གློག་ཆས་ཁོ་རང་ཁོ་རང་ཁ་བྲལ་ནས་ད་ཁོ་ག་རེ་ཁོ་རང་ཤེས་ཀྱི་རེད། དཔེར་ན་གནས་ཚུལ་ར་རིགས་གཅིག་ཁོ་ལ་སློབ་སྦྱོང་སྤྲད་ན་རིགས་གཅིག་ཁོ་རང་ལབ་ཐུབ་ཀྱི་རེད། འདི་འདྲའི་སོང་ཙང་ད་དེ་ཅིག་རྒྱལ་ཁབ་ཅིག་དང་ཆབ་སྲིད་གཅིག་པུ་གིས་ད་བཀག་ཐུབ་ཨ་ཡོང་ལགས། དེ་སོང་ཙང་ད་ལྟ་དགེ་བཤེས་ལགས་གོང་དུ་གསུངས་པ་ནང་བཞིན་ད་ཅིག་གི་ཕྱག་དེབ་པར་སྐྲུན་གནང་ཡ་དེ་ད་ཅིག་དཔེ་མཛོད་རེད། ཤེས་ཡོན་སྡེ་ཁག་རེད། འདི་ཚོ་ལ་ཡ་ཉར་ཚགས་རང་ཆེད་དུ་ཅིག་ལ་ཡ་ངོས་འཛིན་གནང་བྱས་ནས་པར་སྐྲུན་གནང་བ་ཅིག་ཡིན། ད་ད་ལྟ་དབུ་འབྱེད་གནང་བའི་མཉེན་ཆས་དེ་ཡིན་པ་ཡིན་ན་ད་དགེ་བཤེས་ལགས་ད་ལྟ་གསུངས་པ་ནང་བཞིན་ད་ཁོ་འཕྲུལ་ཆས་གལ་ཆེན་པོ་ཡིན་གསུངས་དུས་ད་ལྟའི་དབུ་འབྱེད་གནང་ཡ་མཉེན་ཆས་དེ་ཡོད་རེད་བ། ད་འདིའི་ནང་ལ་ཡ་ཅིག་དབྱེ་བ་འདྲ་བོ་ཕྱེ་བ་ཡིན་ན་ག་རེ་ག་རེ་ཡོད་རེད་ཞུ། དེ་རིང་དབུ་འབྱེད་གནང་དེ་གཙོ་བོ་དེ་ང་ཚོ་ད་ལྟ་དེ་དྲ་རྒྱ་དེ་ཡིན། དྲ་རྒྱ་དེ་ད་ནམ་རྒྱུན་གྱི་དཔེར་ན་ང་ཚོ་ཨོག་སི་ཕོར་དང་དེ་འདྲའི་ཨོན་ལའིན་གྱི་སྒྲིག་གཞི་ནང་ཡོད་དོ། དེ་ཚོ་ལས་ཀྱང་ལྡབ་མང་མགྱོགས་སུ་བཏང་ཡོད། གཅིག་བྱས། དེ་སྟབས་བདེར་བཏང་དེ་བྱས། དེ་ནས་ཉིན་ཤས་ཀྱི་རྗེས་ལ་ང་ཚོས་ཀུ་ཤུ་གི་ད་ནི་iOS་བྱས། དེ་ནས་Android་བྱས། དེ་ནས་Windows་བྱས། Macintosh་བྱས། འདི་ཕྱི་ནང་ལ་བེད་སྤྱོད་བཏང་གི་ཉིན་ཞིག་དེ་བྱས་ང་ཚོས་རིམ་པ་བྱས་ནས་མར་སྤྱི་ཚོགས་སྒང་ལ་ཁོ་དེ་སྔོན་མ་རྙིང་པ་ཡོད་བསྡད་པ་དེ་ཁོ་རང་ཁོ་རང་ཨབ་ཌེ་ཊི་ཆགས་འགྲོ་གི་རེད་བ་ལ། དེ་རེད། ཨ་ནི་རིགས་གཅིག་དེ་ང་ཚོ་ཡང་དྲ་རྒྱའི་སྒང་ནས་མར་ཕབ་ལེན་བྱེད་ཡ་དང་དེ་Windows་དང་དེ་ཚོ་དེ་འདྲ་བཞག་གི་རེད་བ། ཁོ་ལམ་དེ་འདྲ་ཅིག་ཡིན་ཏེ། ལགས། ཨ་ནི་དགེ་བཤེས་ལགས་ད་ལྟ་ད་དཔེར་ན་པོད་223་དུ་པར་སྐྲུན་གནང་བ་འདི་བོད་པའི་གི་ལོ་རྒྱུས་ཐོག་ནས་བལྟས་པ་ཡིན་ན་དགེ་བཤེས་ལགས་ཀྱིས་ད་འདི་གལ་ཆེ་ལོས་འདྲ་བོ་ཞིག་གཟིགས་ཡོད། འདི་དེ་གལ་ཆེན་པོ་རེད་མཐོང་སོང་། གང་ཡིན་ཟེར་ན་ཁོ་རྩ་བའི་ད་མི་ང་ཚོའི་བོད་དཔེ་ཆ་དེ་འདྲ་སྟོང་ཕྲག་མང་པོ་པར་སྐྲུན་ཞུས་ཡོད་རེད་པ། ཁོ་ཡིན་ནའི་རིགས་གཅིག་དང་སྡེ་ཚན་གཅིག་སྒང་ལ་ད་དེ་འདྲའི་གཅིག་ལྷག་པར་དུ་ད་ང་ཚོ་ད་ལྟ་ཞུ་རྒྱུ་རེད། འདིའི་ཚིག་མཛོད་དེ་རྩོམ་སྒྲིག་གནང་མཁན་གྱི་རྩོམ་སྒྲིག་པ་གི་མཚན་གནས་ཡོད་མཁན་ཅིག་མི་200་ལྷག་ཙམ་ཡོད་རེད། དེ་རེད་པ། དེ་བྱེད་དུས་ད་ང་ཚོ་བཙན་བྱོལ་ནང་ལོགས་ཀྱི་ཤེས་ཡོན་དང་འབྲེལ་བའི་སྒང་ནས་ཉམས་ལེན་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ལྷག་པར་དུ་ད་ང་ཚོ་མིའི་ལུང་པ་ནས་དེ་འདྲའི་ལས་ཀ་བྱེད་པ་དེ་མ་འོངས་པ་ལ་ལོ་རྒྱུས་ལ་དངོས་གནས་འཁོད་འོས་པ་ཞིག་རེད་པ་ཁོ། ད་ཅིག་མིའི་རྒྱལ་ཁབ་ཡོད་པ་དང་ཅིག་སྟོབས་ཆེན་པོ་ཡོད་པ་ཞིག་ན་ད་ཁོ་དེ་འདྲ་ཡིན་གྱི་རེད་པ་ཁོ། འགན་མ་རེད་དེ། ཡིན་ནའི་ད་ང་རང་ཚོའི་གི་ཅིག་ག་རེ་ཟེར་དགོས་རེད། གནས་སྟངས་ལ་དཔག་ནས་དངོས་གནས་མ་འོངས་པ་ལ་བོད་ཀྱི་ལོ་རྒྱུས་སྒང་ལ་ཏན་ཏན་ཏིག་ཡོང་གི་རེད་ལ་འཁོད་འོས་པ་ཞིག་འདུག་སེ་མཐོང་གི་ཡོད་ལགས། དགེ་བཤེས་ལགས་ད་ལྟ་འདི་ད་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་འདི་ཕྱག་ལས་གནང་ནས་ལོ་9་ད་ཅི་དུས་ངོ་སྤྲོད་གནང་སོང་། འདི་སོང་ཙང་ད་ད་ལྟའི་གི་ལས་གཞི་འདིའི་ཐོག་ལ་ཡ་ཨ་ནི་དགེ་བཤེས་ལགས་ལ་ཡ་ད་ཅིག་གདོང་ལེན་གནང་དགོས་ཡ་འདྲ་བོ་གཙོ་བོ་ཅིག་ག་རེ་ཐོག་ལ་འཕྲད་གནང་འདུག་དཔལ་འབྱོར་ཐོག་ལ་འཕྲད་གནང་གི་འདུག་པས། ཉམས་ཞིབ་དང་རྒྱུ་ཆ་འཚོལ་ཞིབ་བྱས་ཐོག་ལ་ཡ་འཕྲད་གནང་གི་འདུག་པས། ཅིག་འདིའི་ནང་ལ་ཡ་ད་ཅིག་བརྒྱུད་རིམ་ནང་ལོགས་ལ་ཡ་ཅིག་གདོང་ལེན་གནང་དགོས་ཡ་ག་རེ་ག་རེ་བྱུང་ཟེར་གི། ལགས། གཅིག་ད་ཁོ་རྩ་བའི་ད་ལས་གཞི་ག་རེ་སྤེལ་བ་ཡིན་ན་ཁོ་མཐུན་རྐྱེན་དེ་རེད་བ་ཁོ། དེ་བྱེད་དུས་ད་ང་ཚོ་སྐྱབས་བཅོལ་ལུང་པ་དེ་རེད། དེ་བྱེད་དུས་དཔལ་འབྱོར་གྱི་དཀའ་ངལ་དེ་ཡོད་ཡོད་པ་རེད། ད་དེ་ང་ཚོ་གཅིག་མ་སུ་ཡིན་ནའི་གཅིག་མ་འདང་བ་ཅིག་ཆགས་བསྡད་ཡོད་རེད་བ་ཁོ་གཅིག་རེད། གཉིས་པ་དེ་ད་ང་ཚོའི་རྩོམ་སྒྲིག་པ་དེ་ཚོས། ད་བར་ན་ང་ཚོའི་ད་ལྟ་དེ་རྩོམ་སྒྲིག་པ་200་ཡོད་པའི་ནང་ནས་ལོ་3་ལྷག་ཕྱག་ལས་གནང་བཞག་མཁན་མི་100་ལྷག་ཙམ་འདུག་དེ་རེད། ད་དེ་མར་འདབ་དེ་རྗེས་ཡང་ཁོ་བརྗེ་པོ་རྒྱབ་འགྲོ་གི་རེད་བ་ཁོ། དགོན་པ་གྲྭ་ཚང་ཡིན་པས་ན་རེད། ཁོ་ཡང་དགོངས་པ་ཞུ་གི་རེད། འདི་དཀའ་ངལ་ཆེ་ཅིག་རེད། མི་གཅིག་ལ་ཁོ་འགྲོ་ལུགས་འགྲོ་སྟངས་ར་ཡག་པོ་ཆགས་བསྡད་པའི་སྐབས་ལ་ཡང་ཁོ་དགོངས་པ་ཞུས་བྱས་ཡང་གསར་པ་ཞིག་སླེབས་དུས་གཞི་ནས་ཡང་ཁོ་འགྲོ་ལུགས་འགྲོ་སྟངས་འདྲ་བོ་ཞིག་ད་ཁོ་རང་ཁོ་རང་ཡང་ཅིག་ལམ་ལུགས་སྲོལ་ཅིག་ཡོད་རེད་བ། ད་གིན་ཞུ་ཞུ་རེད། དེ་ཅིག་ཚིག་མཛོད་སྒྲིག་སྟངས་ཅིག་ཡོད་རེད་བ་ཁོ། དེ་རེད། འདི་དེ་དཀའ་ངལ་ཆེ་རུ་ཅིག་མཐོང་སོང་། ཨ་ནི་རྒྱུ་ཆ་གང་ལྟར་ཕྱིར་དེ་ཙམ་དཀའ་ངལ་འཕྲད་མ་སོང་། ད་ཁོ་ད་ལྟ་ང་ཚོ་དེ་ཅིག་ཆོས་སྡེ་ཁག་མང་པོ་སོང་ཙང་ཁོ་རྒྱུ་ཆ་ཡོད་ཡོད་པ་རེད་ཕྱིར་བ་ཁོ། དེ་ནས་ད་ཁོ་ག་རེ་ཟེར་དགོས་རེད། མཉེན་ཆས་བཟོ་ར་བྱས་ན་ད་ང་ཚོ་མི་གཅིག་གཉིས་ཅིག་ལས་ཡོད་མ་རེད་བ་ཁོ། གཅིག་གཉིས་ཟེར་ནས་ད་ང་རང་རང་རེད། དེ་བྱེད་དུས་ཡང་འདི་གི་དུས་ཚོད་ཀྱི་སྐོར་ར་འཁོར་ལ་མ་འཁོར་ཡ་ད་ཡང་ང་ཚོ་འཛིན་སྐྱོང་ངང་ལ་ཅིག་འགན་འཁྱེར་དགོས་རེད། ད་དེ་ཡར་རྒྱུག་མར་རྒྱུག་བྱེད་དགོས་རེད། ཡང་མཉེན་ཆས་བཟོ་དགོས་དེ་ཡང་ཁོ་དེ་དུས་ཚོད་ཏག་ཏག་སྐོར་ར་འཁོར་ལ་མ་འཁོར་ལ་འདི་འདྲའི་དཀའ་ངལ་འདུག་ཡིན་ན་རྩ་བའི་ཆ་ནས་དངོས་གནས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བྱིན་རླབས་རང་རེད། དམིགས་བསལ་དཀའ་ངལ་གང་ཡང་འཕྲད་མ་བྱུང་། ཡག་པོ་ཞེ་པོ་ཅིག་འགྲོ་སོང་ལགས། ད་ད་ལྟ་གོང་དུ་དགེ་བཤེས་ལགས་ཅིག་བཀའ་གནང་ཡས་དེ་ད་ད་ལྟའི་གི་པོད་223་ཡོད་པ་དེ་ཆ་བཞག་པ་ཡིན་ན་སྤྱི་ཡོངས་འདྲ་བོ་ཅིག་ཡོད་རེད་དེ། ད་མ་འོངས་པ་ལ་ཡང་ད་ ད་ཅིག་སྨན་ཡིན་ན་སྨན། རྩིས་ཡིན་པ་ཡིན་ན་རྩིས། ཆབ་སྲིད་ཡིན་པ་ཡིན་ན་ཆབ་སྲིད། ད་ཅིག་ག་རེ་ཡིན་པ་ཡིན་ན་འདི་སྡེ་ཚན་ལོགས་ཀ་ལོགས་ཀ་སུ་འདྲ་བྱས་ནས་འདི་གནང་ཡག་གི་དགོངས་བཞེད་ཡོད་གསུང་གི་འདུག་འདི་འཆར་གཞི་འདི་ལག་ལེན་མགྱོགས་པོ་ཅིག་ག་ཚོད་ཅིག་ནང་ལ་འཁེལ་ཡག་གི་དེ་ཡོད་ན། ད་ང་ཚོའི་འཆར་གཞི་གཅིག་དེ་ད་ལོ་དེ་ནས་བརྩིས་པའི་ལོ་5་གི་རིང་ལ་ད་ང་ཚོ་གཙོ་བོ་གཅིག་དེ་དེ་ཁོ་རང་ལ་བསྐྱར་བཅོས་བྱེད་ཡ་དང་། དེ་ནས་ཁུངས་ལུང་ཚོ་ཡང་བསྐྱར་དེ་ནོར་བསྡད་པ་དེ་འདྲ་ཡོད་ན་འཚོལ་ཡ་དང་དེ་བྱས་ཅིག་བྱས། དེ་དེ་ནས་ང་ཚོ་ལོ་5་གི་ནང་བགོ་བཤའ་བརྒྱབ་ཡོད། གཙོ་བོ་ཚོ་ད་དེ་ཞུ་དག་དེ་གཙོ་བོ་ཤོག་གུ་རང་སྒང་བཏང་ཡ་བྱས། དེའི་རིམ་པ་ཁ་ཤས་ཤིག་འགྲོ་ཐུབ་ན་བསམ་གྱི་ཡོད། རེ་བ་རྒྱག་གི་ཡོད། དེ་རྗེས་ཚར་བ་ཡིན་ན་དེ་ནས་རྩ་བའི་ང་ཚོ་དབྱེ་བ་དགར་ཆོག་ཆོག་ཡོད་རེད། དང་པོ་ཌེ་ཊ་བེ་སི་ནང་ཁོ་དེ་ཕིལ་ཊར་བྱས་ཟེར་བ་རེད། ད་ཚགས་རྒྱག་ཡ་དེ་ཁོ་ལོ་རྒྱུས་སྒང་ལ་འདུག་སེ་བཞག་བཞག་པ་ན་ཁོ་ལོ་རྒྱུས་སྒང་ལ་ཡོད་ཀྱི་དེ་ཚང་མ་སླེབས་ཡོང་གི་རེད། གཞན་པ་དེ་ཁོ་འགག་འགྲོ་གི་དེ་འདྲའི་དཀའ་ལས་ཞེ་དྲག་ཡོད་མ་རེད། ལྷག་པར་དུ་ད་དེ་ཨ་མདའ་རོ་ཆ་བཞག་པ་ན་ཚིག་མཛོད་དེ་འདྲའི་ཅིག་དེབ་ཇུས་འགོད་བྱེད་པ་ད་ནམ་རྒྱུན་ང་ཚོ་དེབ་ཇུས་འགོད་བྱེད་ས་ཨིན་ཌི་ཛའིན་ཟེར་ཡ་དེ་འདྲ་ཡོད་པ། དེ་འདྲ་བྱེད་དགོས་ན་འདི་ཚིག་མཛོད་འདི་དེབ་223་མི་གཅིག་གིས་ལོ་གཅིག་ལ་ཚར་གི་མ་རེད། རེད་བ། ལོ་གཅིག་ལ་ང་ཚོ་ལས་ཀ་བྱེད་དུས་ཚོད་དེ་ཟླ་བ་9་ཙམ་མི་འདུག་ཨ་ཁོ། ཟླ་བ་9་ཉི་མ་270་ཐམ་པ་ཅིག་རེད་བ། དེ་བྱེད་དུས་དེ་ཁོ་223་འབྱོར་བ། ཉི་མ་གཅིག་ལ་དེབ་གཅིག་ཇུས་འགོད་བྱེད་ཐུབ་ཡ་དཀའ་ལས་ཁག་པོ་རེད། དེ་བྱེད་དུས་ད་ང་ཚོ་འདི་ལ་ཡང་དམིགས་བསལ་གྱི་མཉེན་ཆས་བཟོས་བྱས། བྱེད་དུས་ཁོ་རང་རྩོམ་སྒྲིག་བྱེད་མཁན་གྱི་མཉེན་ཆས་བཟོས་དུས་ང་ཚོ་ཉི་མ་རེ་ལ་དེབ་50་60་ཁོ་རང་དེབ་ཇུས་འགོད་བྱེད་ཐུབ་ཡོད་རེད་ཁོ། འདི་ཁོ་རང་བཟོས་རེད་མ་གཏོགས་ང་ཚོ་དེ་གཅིག་པོ་ལོ་གཅིག་ལ་མི་གཅིག་གིས་འགོར་འགྲོ་གི་རེད་བ་ཁོ། བྱེད་དུས་ཡང་ཁོ་རང་ད་ང་ཚོས་གཅིག་མཉེན་ཆས་འདྲ་བོ་ཁོ་ག་རེ་དགོས་ཀྱི་ན་གཅིག་བཟོ་ཐུབ་ཀྱི་ཡོད་དུས། སྐབས་མཚམས་སྐབས་མཚམས་ལ་ག་རེ་དགོས་ཀྱི་ན་དེ་བཟོས་ནས་ཁོ། དེ་བྱེད་དུས་ད་གློག་ཆས་དེ་གའི་ང་ཚོས་དེ་ལས་ཀ་དེ་ཡང་ཁོ་མགྱོགས་རུ་བཏང་ཡ་དང་། དེ་ཞེ་པོ་ཅིག་ཕན་ཐོགས་གི་ད་ཁོ་ད་དྲ་ར་དེ་མགྱོགས་པོ་ཞེ་པོ་རེད་བ་གློག་དེ། ལའོ་དེ་བྱེད་དུས། དེ་འདྲའི་ང་ཚོས་ད་གཙོ་བོ་དེ་མི་ཞུ་དག་དང་དེ་བྱེད་ཡག་པོ་ཞིག་འགྲོ་དགོས་རེད་བ་ཁོ། དེ་བྱས་སོང་བས་ན་དེ་ནས་ང་ཚོས་ད་ལྟ་གི་ཞུ་ཞུ་རེད། བརྡ་ཆད་ཀྱི་དབྱེ་བ་18་ཡོད་རེད། དེ་ནང་ནས་ཁོ་སྨན་རྩིས་ལོ་རྒྱུས་ད་ཁོ་འདུག་སེ་དབྱེ་བ་བཀར་བཞག་ཡོད་རེད་ལ། དེ་བྱེད་དུས་དེ་འདོན་ཡ་དེ་དེ་ཙམ་གྱི་དཀའ་ལས་ཁག་པོ་རེད་གལ་ཡོད་མ་རེད་ལ། ད་དགེ་བཤེས་ལགས། ངས་མཐའ་མ་བཀའ་འདྲི་ཞུ་ཡས་དེ། ད་ད་རིང་དགེ་བཤེས་ལགས་ཀྱིས་ད་ལོ་9་ཙམ་རིང་ལ་ཡ་ད་གང་ལྟར་སྐུ་ལས་བསྐྱོན་བྱས་དེ་རིང་གི་ད་སྨོན་ལམ་ཚིག་མཛོད་ཆེན་མོ་པོད་223་དེ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ནས་དབུ་འབྱེད་གནང་ཐུབ་ཡ་གཅིག་དང་། ལྷག་པར་དུ་དེའི་ཐོག་ལ་ཡ་ད་ཅིག་བསྟན་བདག་བླ་ཆེན་རྣམ་པས་བཀའ་སློབ་གནང་ཡ་རེད། ད་ནང་བཞིན་ད་ཅིག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་ད་ནང་བཞིན་སྤྱི་འཐུས་ཚོགས་གཙོ་རེད། དེ་འདྲའི་ད་ཅིག་གནད་ཡོད་མི་སྣ་ད་ཆ་ཚང་དབུ་བཞུགས་ཐོག་ནས་དེ་འདྲའི་གནང་ཐུབ་པ་འདིའི་ཐོག་ལ་ཡ་ད་དགེ་བཤེས་ལགས་སྐུ་ལས་བསྐྱོན་པ་འདི་གི་འབྲས་བུ་ཟེར་བ་རེད། དགེ་བཤེས་ལགས་རང་ལ་ཡ་དམིགས་བསལ་གྱི་ཚོར་སྣང་འདྲ་བོ་ག་རེ་བྱུང་ཟེར། ལགས་ད་དེ་རེད། སྤྱིར་བཏང་གི་ད་མི་སུ་འདྲ་བྱས་ནས་སོ་སོས་ཅིག་དཀའ་ལས་ཤིག་བརྒྱབ་ཁོ་གྲུབ་འབྲས་དེ་ཐོན་པ་ན་ད་དཔེ་དམིགས་བསལ་གྱི་དགའ་སྣང་ཅིག་ཡོང་གི་རེད་པ། ཁོ་དེ་བྱེད་མོ་བ་བྱས། གཉིས་པ་དེ་ང་རང་ད་དངོས་གནས་ཅིག་ང་ཚོ་མིའི་ལུང་པ་ལ་ཡ་ང་རང་ཚོ་མང་པོ་ཅིག་ད་མཉམ་འབྲེལ་བྱས་བྱས་དཀའ་ལས་བརྒྱབ་པའི་གྲུབ་འབྲས་ཅིག་ཐོན། གྲུབ་འབྲས་དེ་ཐོན་པ་མ་ཟད་པའི་དངོས་གནས་ཅིག་སྐལ་བ་བཟང་པོ་དུས་ཚོད་བཟང་པོ་དེ་འདྲའི་ཅིག་ལ་ཡ་ནི་བཞུགས་སྒར་གཙུག་ལག་ཁང་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་དབུ་བཞུགས་དེའི་སྒང་ལ་ཡ་ད་ཁོ་ད་ལྟ་གི་ས་སྐྱ་ཁྲི་ཆེན་དང་ཁྲི་འཛིན་རྣམ་པ་རེད། བླ་ཆེན་ཁག་རྣམ་པ་རེད། དེ་ནས་ང་རང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་བྱས། དེ་ནས་ད་གང་ལྟར་དེ་སྐུ་མགྲོན་ཕལ་ཆེར་500་ཟེར། དེ་འདྲས་ཅིག་ད་ཚང་མ་གདན་འཛོམས་བྱས་ཏེ། དེ་ནང་ལ་ཡ་ད་ཁོ་ཅིག་མཁས་དབང་མང་པོ་ཡོད་རེད། དེ་ནས་བླ་སྤྲུལ་མང་པོ་ཡོད་རེད། དེ་འདྲས་ཅིག་གདན་འཛོམས་པའི་དབུ་ལ་ཡ་ད་ཁོ་ཅིག་དེ་འདྲས་བྱུང་བ་དེ་དངོས་གནས་ད་སོ་སོའི་ངོས་ནས་བཤད་ན་ད་བསོད་ནམས་དཔག་ཏུ་མེད་པ་རེད། དེ་ནས་ད་ང་རང་ཚོ་ཚང་མས་རྡོག་རྡོག་ར་བྱས་པ་ན་ད་ང་རང་ཚོ་ཉམས་ལེན་གྱི་གྲུབ་འབྲས་ཤིག་ཐོན་པ་དེ་དངོས་གནས་ད་ཁོ་མིའི་བསམ་བློ་བཏང་ཤེས་ཀྱི་ན་ཚང་མ་དགའ་འོས་པ་ར་ཞིག་དང་། དངོས་གནས་ད་དེ་དགའ་བ་སྒོམ་དགའ་དང་དགའ་བ་སྐྱེ་འོས་པ་དེ་འདྲ་ཅིག་རེད། ཨ་ནི་སོ་སོའི་ངོས་ནས་ད་ཅིག་མི་ཚེ་དོན་དང་ལྡན་པ། ལྷག་པར་དུ་ད་ཅིག་གོང་ས་སྐྱབས་མགོན་ཆེན་པོ་གི་ཐུགས་རྗེ་རྗེས་སུ་བཟུང་ནས་སོ་སོས་ཅིག་ལས་ཀ་བྱས། དེ་ནང་བཞིན་གྱི་ང་ཚོ་ཚང་མས་མཉམ་འབྲེལ་བྱས་ནས་གྲུབ་འབྲས་ཐོན་པ་དེ་དངོས་གནས་ད་རྩ་ཆེན་པོ་དང་ད་དེ་ལྷག་ས་ཁོ་བྱས་ཟེར་གྱི་དཀའ་ལས་ཁག་པོ་རེད་པ་ལ། དེ་བྱེད་དུས་ཞེ་དྲག་གི་ད་རྩ་ཆེན་པོ་བརྩི་གི་ཡོད་ལགས། ལགས་སོ། དགེ་བཤེས་ལགས་ནི་དེ་རིང་དུས་ཚོད་བཏོན་གནང་བྱས་ནས་ང་ཚོའི་ཀུན་གླེང་ལས་རིམ་ནང་ཕེབས་བྱས་ནས་ད་རེས་ད་སྨོན་ལམ་ཚིག་མཛོད་ཆེན་མོ་པོད་223་འདི་གི་འབྲེལ་བའི་སྐོར་ལ་ཡང་ཨ་ནི་ངོ་སྤྲོད་གནང་བ་འདི་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།